ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་ཞོགས་པ་བདེ་ལེགས། ད་དེ་རིང་ང་ཚོ་ཤྲི་ན་གར་གྱི་ད་པལ་གམ་གྱི་ཉི་མ་མཐའ་མ་ཆགས་འདུག་ཨ་ནི་ད་དེ་རིང་ང་ཚོ་པལ་གམ་ཡིན་འདུག་དེ་ལོ་ཀལ་སའིཊ་སིང་དེ་ལྟ་ཡིན་པ། ད་སྐད་ཆ་གོ་ཡ་ལ་ད་ལྟ་ང་ཚོ་ས་ཆ་འདི་ཡིན་འདུག་ལ། ཨ་རུ་ཝི་ལེ་ཇི་བྱས། བེ་ཏ་ཝི་ལེ་ཇི་བྱས། ཨ་ནི་ཅན་དན་ཝ་རི་ལ་ས་ཆ་ལྟ་ཡ་ཞིག་འདུག་ཡ། འོ་དེ་ད་ལྟ་སྒོ་བརྒྱབ་ཡོད་ལ་སོ། ད་ཡིན་ནའི་ད་དེ་རིང་ལྟ་ཡ་མ་ཅིག་ན་སྒོ་ཕྱེ་ན་འོ་དེར་འགྲོ་ཡིན་པ། སྒོ་ཕྱེ་མེད་ན་ཨ་ནི་ང་ཚོ་ད་ལྟ་འདི་པར་ལ་ཡང་ས་ཆ་བཞི་ལྔ་ཞིག་ལྟ་ཡ་རེད་འདུག་སྤང་འགྲོ་ཚོ་རེད་འདུག་འོ་དེ་ལྟ་ཡ་ཡིན་པ། ཨ་ནི་ང་ད་ལྟ་ང་ཚོ་རུམ་ཅེག་ཨའུཊ་བྱེད་ས་ཟིན་པ། སྐར་མ་10་ཙམ་ཐོན་འགྲོ་ཡ་ཡིན། ཨ་ནི་ངས་སྟོན་གྱི་ཞིག་མ་རེད། སྒྲོལ་མ་དཔེ་ཡག་པོ་འདུག་སྒྲོལ་མ་ཞིག་ལྟ་ཡ་དེ། ངའི་རོགས་པ་གི་སྒྲོལ་མ་དེ་འོ་ན་སི་ཊེན་ཌར་གི་ལྟོ་འདུག་འོ་ན་དཔེ་ཡག་པོ་འདུག་འོ་ན་རུམ་འཛུལ་ཡོད་རེད། ད་དེ་རིང་གནམ་གཤིས་དེ་འོ་ན་འོ་ན་སོ་ལེ་ཌི་ཞུ། གནམ་གཤིས་དེ་འདྲའི་ལམ་དེ་གཅིག་འཁྱམ་ར་ནི་དྲོ་བ་ཆེན་པོའི་ལོག་ཡོད་རེད་འོ་ན་མ་རེད། ཨ་ནི་དུས་ཚོད་མང་པོ་སྐར་མང་པོ་བྱས་ནས། Let's go. སིན་རྙིང་པ་རེད་ཤག་ཆེ། ཤྲི་ན་གར་པལ་གམ་གི། ཨོ་གྲོགས་པོ་གྲོགས་མོ་ཚོ། ད་ཕའི་ནལ་ལི་ང་ཚོ་དེ་པལ་གམ་གི་མར་ཀེཊ་སླེབས་སོང་། ཨ་ནི་ད་དེ་ལ་ས་ཆ་དེ་སའིཊ་སིང་ཁ་ཤས་འདུག་མ་དེ་མོ་སྟོན་ཡིན་ན། འགྲམ་ནས་སྟོན་ཡིན་ནམ་དེ། བའི་ས་རན་ལབ་དེ་ཚོ་འདུག་ཨ་ནི་དབ་ཡན་ཀ་ཤི་མིར་ཝེ་ལི་ཨ་ནི་མང་པོ་ཞིག་འདུག་ར། བའི་ས་རན་ལབ་འདི་རེད། དེ་གཉིས་ང་ཚོ་ཨེ་ཊེག་ཆགས་ས་ཕྱི་ཟླ་4་5་བར། ད་ནི་འདི་སྒོ་བརྒྱབ་ཤག་དེ་ཚོ་ལ་ད་འགྲོ་ཡ་མེད་ཅེས་ད་ནི། ཨ་ནི་ད་འདི་བར་ལ་ཁོང་ཚོ་གི་ས་ཆ་གསུམ་ས་ཕྱེ་བ་ལ་ཟེར། ས་ཆ་གཞན་པ་མང་ཆེ་ད་ནི་སྒོ་བརྒྱབ་ཡོད་ས་རེད། ག་རེ་ནམ་དེ་ཁ་སང་ཉི་མ་གཉིས་ཆར་པ་བརྒྱབ་ར། འོ་དེ་གི་ད་ནི་ས་ཆ་འདི་ང་ཚོ་དེར་འགྲོ་ཡིན་པ། ཨོལ་ཤི་ཀར་ཀ་ལབ་ཞིག་འདུག་ཝ་ཊར་ཕོལ་བྱས། ཨ་ནི་འདི་གང་དུ་ཡོད་ན་པལ་གམ་ཝེ་ལི་ལབ་ཞིག་འདུག་ར། ཨ་ནི་འདི་ནང་ཡང་པར་ནང་མེད་སྐྱོ་ཞིག་ཡང་ས་ཆ་ཁོང་ཚོ་གི་ཝོལ་ནཊ་གར་ཌེན་ལབ་ཞིག་འདུག་ཨ་ཁྲོ་ཊ་གར་ཌེན་ལབ་ཞིག་འདུག་ཡ། འོ་དེར་འགྲོ་ཡིན་པ། དེ་ནས་ང་ཚོ་ཕ་གི་ཟམ་པ་ཞིག་མཐོང་འདུག་ཟམ་པ་ནས་ང་ཚོ་ད་འདི་རྟ་ཞོན་འགྲོ་ཡ་རེད་ཤག་ཨ་ནི་བེ་ཏ་ཝེ་ལི་བྱས། ཨ་རུ་ཝེ་ལི་བྱས། ཅན་དན་ཝ་རི་ཚང་མ་ཨ་ནི་སྒོ་བརྒྱབ་ཤག་དེ་ཆར་དུས་ཀྱི་ཡོད། ཨ་ནི་ད་ད་ལྟ་རྒྱ་གར་ཚོ་ལ་དེ་གོང་སྐད་བཤད་ཡིན་པ། ཨ་ནི་སྤྱིར་བཏང་འདི་གོང་དང་འགྲམ་ལ་ངོ་ཁྲིད་ཞུ། ཊུ་རི་སི་རང་ཆེད་དུ་ཡ་ཁོང་ཚོ་གི་གོ་ད་ཁ་ལོ་གོ་གོ་ད་ཡང་འགྲོ་རེད་རེད་ད་ཡོད། འོ་དེ་གི་ད་ཁ་ལོ་གོང་དེ་སྐད་བཤད་ཡིན་པ། ཕལ་ཆེར་དང་པོ་ཁོང་ཚོ་རྒྱ་གར་དུ་ལ་ཕྱིན་ན་2500་ལེགས་འདུག་ཡ། མི་གཅིག་ལ་དེ་མ་ཆུ་ཚོད་1་སྤྲོ་འགྲོ་ཡོད་ས་རེད། དེ་ཡ་མ་ལྟ་ག་ཞུ་འགྲོ་ཡ་རེད་ཞུ་ཡ། ད་བས་འགྲོ་དུས་ད། ད་མཐོང་ད། ཨ་ནི་ཆུ་ཚོད་1་ལ་སྒོར་མོ་2500་དེ་མང་དྲགས་ཀྱི་རུ་མཐོང་སོང་ཡ། འོ་དེ་གི་དེ་གོང་བཅག་ནས་ཁྱེར་ཤེས་མ་ག་ཚོད་ག་ཚོད་ཐག་ཉེ་ལྟ་ཡིན་པ། ཨ་ནི་འདི་ཡིན་འདུག་ད་ཁོ་ཚོ་རྒྱ་གར། ཨ་ནི་མང་ཚོ་པལ་གམ་ཝེ་ལི་ནས་ལྟ་ཡ་ཞིག་འདུག་ཨ་ནི་ཝ་ཊར་ཕོལ་བྱས། ས་ཆ་ཁ་ཤས་བཞི་བྱས་པ་ཁ་ལྟ་ཡིན་པ། ཨ་ནི་རྒྱ་གར་ཚོ་ལྟ་བཏང་གིན་འདུག་ཡ། ད་མི་ལ་ཧ་ལ་སོ་བའི་མི་རེ་རེ་ལ་2500 500་ལ་སོ་ཡ། ཨ་ནི་དེ་སྐམ་ཆུ་ཚོད་ཕྱེད་ཀ་སོ་ཞིག་ང་ཚོ་གོང་ཡར་མར་སྒྲིག་བཞིན་འདུག་ལ་སི་ལ་ང་ཚོ་མི་རེ་རེ་ལ་སྒོར་མོ་800་800་800་ལ་བཏང་སོང་། མ་ཆུ་ཚོད་1་སུ་འགྲོ་གི་ཡོད་སར་ཕྱིན་ཡོད། ཡ་ཆོག་མ་ཤོག་ཡ་ཆུ་ཚོད་1་སུ་འགྲོ་གི་ལ་སོ་ཡ། གཅིག་ན་ཆུ་ཚོད་2་སུ་འགྲོ་གི་ཡོད། ཕྱིན་ད་ད། པལ་གམ་གྱི་ཐ་ན་མར་ཀེཊ་ནས་ང་ཚོ་འགྲོ་དུས་ཐོན་ཡོད། दे। अच्छा भैया, पहले हम लोग कहाँ जाएंगे? कौन सा जगह में? हम जाएगा उधर से अंदर, ये पहलगाम वैली आता है। पहले पहलगाम वैली आता है ना? पहलगाम वैली अंदर ही आता है। अच्छा, ठीक। मेन वही है, ओल्ड शिकार का, कनीमुला। कनीमुला? कनीमुला और ओल्ड शिकार का दो पॉइंट का उतरेंगे। अच्छा, अच्छा, ठीक। ठीक है? हाँ जी, ठीक। वो अंदर में आता है, दो पॉइंट। ཨ་ལེ་ན། འདི་པར་ལ་ཡ། སྤང་འགྲོ་འདུག་ཡོད། रोड नहीं बोलता। ཨ་ཅག་ཅིག हम पहलगाम से ཨོ་ཁེ། ད་ང་ཚོ་མར་འགྲོ་འདུག་ཡོད་དེ། གཙང་པོ་ཆུ་ཆེན་པོ་དཔེ་ཞིག་སྟེ། ཆུ་ཧང་སང་ཆེན་པོ། ཨོ་ཁེ། ད་ང་ཚོ་ད་དེ་བཀག་སོང་ར། དེ་ས་ཆ་དེ་མིང་ལ་དེ་ལ་ཁོ་གི་ད་ལྟ་བཏང་ངེས་དེ། ཨོལ་ཤི་ཀར་ཀ་ལི་དེ་ཡོད་ལ་ལ་སུ་ཡ། དེ་ལ་ཡང་ཉི་མ་རི་དྭགས་རྒྱག་མཁན་འགྲོ་ཉི་མ་མང་པོ་ཡོད་ས་རེད། དེ་པར་ཡོད། མ་ར་ཇ་ནི་ད། འོ་ནི་མ་ར་ཇ་ཧ་རི་སིང་འགྲོ་ཞིག་ལ་སུ་ཡ། ད་ལྟ་ཡང་ཕ་ཕྱོགས་ག་རེ་གི་ཡིན་མིན། འདི་ལ་མེ་གི་རུ་བཙོང་མཁན་འགྲོ་འདུག་ད་དེ་སི་པོཊ་དང་པོ་རེད་ཤག་ཚོགས་ཞིག་ཡོད་ཁ་ལོ་པལ་གམ་གྱི། དེ་བ་བ་ལ་ཁོ་ཚོ་ཝ་ཊར་ཕོལ་ཞིག་སྟོན་སྟོན་ཟེར་ནི་ཝ་ཊར་ཕོལ་མ་རེད་ཞུ། ཌེམ་ནི་མ་ཆུ་ཐོན་གི་འདུག་ཡ། དེ་ལ་ཝ་ཊར་ཕོལ་ལེགས་མ་རེད་མ་རེད། ཝ་ཊར་ཕོལ་ལ་ནི་དེ་ཅིག་རི་སྒང་ག་ནི་ ཆུ་ཚ་པོ་རེད་བབས་ཀྱི་འདུག་དེ་ལ་ཝ་ཊར་ཕོལ་ཡོད་ར། ད་དེ་ན་ག་རེ་ག་རེ་བཙོང་གི་འདུག་ཅིག་གཏོང་མོ་རེད། ང་ཕར་ལྟོས་པ་ཡིན་ན། དེ། གནམ་གཤིས་ཡག་པོ་ལབ་ནས་འཁྱམས་ར། དྲོ་བ་ཆེ་ལོས་ལོག་ར་ཤི། མདང་དགོང་ཡང་ང་ཚོ་ཊེ་ཝལ་ཨེ་ཇེན་སི་མི་དེ་ག་ལ་སོ་བས། མདང་དགོང་འཁྱམས་ལས་བྱ། ཀ་ལེ་སོ་ཨ་ཅི་ཀ་ལས་བྱ། མདང་དགོང་ཆར་པ་རྒྱག་དུས་ན་དེ། ཁྱེད་མེད་སྐོར། སྐྱིད་པོ་མི་འདུག་གོ། ཅང་སྐོར་མི་འདུག་ཡོད། ཨོ་ཁེ། ད་དེ་ཀ་ཤི་མི་རི་ཌི་རེ་སི་གྱོན་ནས་པར་རྒྱག་ཡོང་པ་དེ་ལ། མི་དེ་པོ་རོ་ཕེ་ཤ་ནལ་པར་རྒྱག་མཁན་དེ་ཁ་ཤས་ཐུག་སོང་། ཁོང་ཚོ་གི་ཡན་ད་ཌི་རེ་སི་དང་པར་རྒྱག་ཕོན་ནང་བླུགས་ཚང་མ་ཡིན་ལབ་དེ་སྒོར་མོ་250་རེ་ཡོད་འདུག་ཡ། ཨ་ནི་ཡ་ཆ་མ་ཅིག་གོང་ལྕགས་བྱིན་ནས་དེ་སྒོར་མོ་100་ཙམ་བཏང་ཡིན་པ། ཌི་རེ་སི་ལ་སྒོར་མོ་50། ཨ་ནི་དེ་པར་ཕོན་ནང་བླུགས་ལ་སྒོར་མོ་50། སིན་དེ་གཉིས་འགྲོ་འདུག་ཡ། དེ་ལ་རྒྱག་ཡིན་པ་པར་དེ་དེ་ལ་སི་པོཊ་དེ། सितंबर में ये पूरा पक जाता है। पक जाता है सितंबर में। सितंबर में। हाँ, पक जाता है। हाँ, ये अखरोट कितने में मिलते हैं मार्केट में? मार्केट में मिलेगा लगभग 300 रुपये किलो, केजी। 300? 300, 400। अच्छा, अच्छा, अच्छा। ཨ་ནི་ཕྱི་ཟླ་9་པ་ལ་འདི་སྟར་ཀ་འདི་བཙོང་གི་འདུག་ཁོང་ཚོ། ཀི་ལོ་ལ་300་ལ། གོང་ཆེན་པོ་གོང་ཆེན་པོ་འདུག་300་ལ་ན། ད་འདི་ཨ་ཁ་རོཊ་གར་ཌེན་རེད་ཤག་སྟར་ཀ། སྟར་ཀ་གི་ལྡུམ་ར། ཨོ་ཁེ། ད་གྲོགས་པོ་རོ་མོ་ཚོ་དེ། ས་ཆ་དེ་འདྲ་པོ་ཕྱིན་ནས་སོང་། པལ་གམ་ཝེ་ལི་གི་ས་ཆ་སའིཊ་སིང་། ད་དེ་རིང་སྡུག་ཤོས་དེ་ལ། ཨ་རུ་ཝི་ལེཇ་དང་བེ་ཏ་ཝི་ལེཇ་ཨ་ནི་ཅན་དན་ཝ་རི་འགྲོ་ཡ་ར་མ་སོང་། བེ་ཏ་ཝི་ལེཇ་དེ་ཅི་ད་ང་ནང་འགྲོ་ཚར་ར། གཞན་པ་ཕེ་ལ་སིན་དཔེ་ཡག་པོ་ཡོད། དེ་ལ་སིན་གྱོང་མི་འདུག་ཡོད། སིན་ཡག་པོ་ཡོད་དེ་ལ་ཡོད། མི་ཟིན་མོ་མོ་ར་ཏྲི་དེ་ཤ་ཧ་འདི། ད་རྩ་ས་རེད་ཤི་དེ། གནམ་གཤིས་ད་སོ་རེད་འདུག क्या बात, क्या बात, क्या बात ལ་རེད་ཤི། ཨོ་ད་ཆར་པ་ཁ་སང་ཆར་པ་བརྒྱབ་ནས་དེ་ཆུ་ཤུགས་ལས་ཤེས། དེ་ནས་ཤྲི་ན་གར་གྱི་རྒྱལ་ས་ནང་རེད་ད་དེ། ཇམ་མུ་བར་ལ་ཆུ་ཚང་མ་ཆུ་ཤུགས་ལས་ཟེར། ཇམ་མུ་ལ་ནང་པ་ནང་པ་ནང་དུ་བཀག་ལུས་ལ་ཟེར། ཇམ་མུ་རྒྱལ་ས་ཡོད་རེད། ཨོ་ཁེ། གྲོགས་པོ་རོ་མོ་ཚོ། ད་ད་ལྟ་ང་ཤྲི་ན་གར་གྱི་ད་ལྟ་དེ་ཌལ་ལེག་འགྲམ་ལ་སླེབས་ཡོད། ཌལ་ལེག་གི་གྷ་ཊ་ནམ་བར་27་ལ་སླེབས་ཡོད། དེ་གྷ་ཊ་ནམ་བར་27་ལ་དཔེ་འཁྲུག་པོ་རེད། ད་ད་ལྟ་ང་འདི་གཡས་གཡོན་དུ་ལམ་དེ་ཇེཊ་སི་ཀི་ལབ་ཞིག་འདུག་ད་འདི་འགྲམ་ལ་སྟོན་གོ་ར། འདི་བཏང་དགོས་བསམ་སོང་ཡ། ད་ལྟ་ན་རྒྱ་གར་འདི་གི་ལ་ཤི་ན་འདི་ཇེཊ་སི་ཀི་འདི་ལམ་དེ། ཁོ་ཚོ་པི་ལན་གཉིས་འདུག་གཅིག་ཕུལ་ཊི་རིབ་བྱེད། ཕུལ་ཊི་རིབ་བྱེད་པ་ན་དེ་1300་ལེགས་འདུག་ར། ཨ་ནི་ཧབ་ཊི་རིབ་བྱེད་པ་ན་དེ། ཧབ་ཊི་རིབ་དེ་ཕལ་པ་འགྲོ་ཐུབ་ར། ལ་ཕེ་དེ་ཟམ་པ་སོང་དང་། གེ་ཊི་སོང་ལ་འོ་དེ་པོ་འདུག་ལ་སོ་ཡ། ཨ་ནི་སེབ་ཊི་ཚང་མ་ཡག་པོ་ལ་སོ། ཁོང་ཚོ་ལའིབ་ཇེ་ཀེ་ཚང་མ་བྲིས་ལ་སོ། དེ་དང་ཨ་ནི་ཕོན་ནང་ལ་ཁོང་ཚོ་གལ་སྲིད་ཀེམ་ར་ཡོད། ཁོང་ཚོ་བི་ཌིའོ་རྒྱག་ཡིན་ན་ཁོ་རང་ཚོ་ཀེམ་ར་ཡང་འདིར་སི་པེ་ཤ་ལིསི་ཀེམ་ར་རེད་ཤག 360་ཌི་གི་རི་ཁོང་ཚོ་གི་དེ་ཞིག་ལ་སོ་ཡ། འོ་དེ་བཏང་བ་སོང་ས། དེ་ད་ཇེཊ་སི་ཀི་ནང་འདི་མེན་འདིར་ཞིག་འདུག་འདི་དེ་དོ། ང་མདུན་ལ་བསྡད་རེད་ཤག་ནི་རྒྱབ་ལ་བསྡད། དེ་མདུན་ལ་ཀེམ་ར་འདུག་དེ། དེ་ད། ཀེམ་ར་ཡང་སིང་ཚ་པོ་འདུག་ད། ཀེམ་ར་འདི་ཨིན་སི་ཊ་རེད། ཨིན་སི་ཊ་360་ཡོད། ད་འདི་ཚར་དང་པོ་ཞིག་བཏང་སོང་ཟ། ཧབ་ཊི་རིབ་ལ་སྒོར་མོ་600་བྱས། ཨ་ནི་གལ་སྲིད་ཀེམ་ར་དགོས་ཡིན་ན། སྒོར་མོ་300་ཐེ་བ། ཊོ་ཊལ་སྒོར་མོ་900་འགྲོ་འདུག་ར། ཤོཊ་ཊི་རིབ་ད་ཡིན་པ། चलते हैं jet ski point में। Once in a lifetime, first time. First experience. ठीक है। बाबा रे। ये सुना नहीं दिया, सुनना। थोड़ा डर लग रहा है मेरे को। मेरा नाम है जॉनी। जॉनी आपका नाम है? Johnny, Johnny, yes papa, no sugar है, no papa. Open your mouth. ཧའུ་སི་བོཊ་གི་ནང་ལོགས་སྟོན་པ་ར་ག་དེ་མེད། ཧའུ་སི་བོཊ་དེ་མ་འགོ་ཚུགས་སོང་། ཨེན་ཊི་རི་དེ་མ་འགོ་ཚུགས་འདུག་ཨ་ནི་ཧང་གོ་ཆུ་རོ་པིའུ་འདུག་ཝལ་ཅ་ལག་ལྟ་ས་འགྲོ་ཀ་པ་འགྲོ་འདུག་འདི་ཌ་བལ་བེཌ་རེད་ཤག་དེ་གློག་འཛིན་འདུག་ད་ལྟ་གློག་མི་འདུག་ཡ། གློག་ཨི་མར་ཇེན་སི་གློག་པར་ཞིག་དང་རླུང་འཁོར་འདུག How much for this? This is 850, sir. 850? Rupees, no dollar. Oh, dollar.